མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོའི་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་ཞུ་ཡིན། སྨད་ཆའི་ལེའུ་76པ། ལམ་ཉམས་ལེན་གྱི་འབྲས་བུ། དབྱར་གནས་གྲུབ་ལ་ཉེ་སྐབས། དགེ་འདུན་པས་ཡུལ་ཀོ་ས་ལ་དང་དབྱེན་འགྱུར་ཆང་གི་བར་དམག་འཁྲུག་ཅིག་ལངས་པ་མཁྱེན། རྒྱལ་པོ་མ་སྐྱེས་དགྲས་དབྱེན་འགྱུར་ཆང་གི་དམག་སྣ་དངོས་སུ་དྲངས་ཏེ་ཆུ་བོ་གངྒཱ་བརྒལ་ནས་ཀོ་ས་ལའི་ས་ཁོངས་ཡུལ་སི་དན་དུ་སླེབས། རྒྱལ་པོ་དང་དམག་དཔོན་ཚོས་གླང་ཆེན་གྱི་དམག་སྡེ་དང་རྟ་དམག་ཤིང་རྟ། མེ་སྒྱོགས། རྐང་དམག་སོགས་དམག་མིའི་དཔུང་སྟོབས་ཆེན་པོ་ཁྲིད། གནས་ཚུལ་དེ་གློ་བུར་དུ་ཐོན་སྟབས། རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་ལ་སྙན་སེང་ཙམ་ཡང་ཞུ་ལོང་མ་བྱུང་བར་སི་དན་དུ་གཡུལ་འགྱེད་པར་ཕེབས་ན་ཡང་། རྒྱལ་པོས་རང་གི་སྲས་རྒྱལ་བྱེད་ལ། ཁོ་ཚོའི་ས་ཆར་གནས་ཚུལ་ཅི་བྱུང་འགྲེལ་བཤད་གནང་། ཐེངས་འདིའི་དམག་འཁྲུག་གི་དོན་ནི་མ་སྐྱེས་དགྲས་རྒྱལ་པོའི་སྲིད་དབང་ཐོབ་སླད་རང་ཉིད་ཀྱི་ཡབ་བཀྲོངས་པའི་གནས་ཚུལ་ཐབས་སྡུག་སྟེ། རྒྱལ་པོ་གསལ་རྒྱལ་གྱིས་མཁྱེན་པས། དེ་སྔོན་ཁོང་གིས་ཡུལ་ཝཱ་ར་ཎ་སིའི་འཁྲིས་ཀྱི་ས་ཁུལ་ཞིག་རྒྱལ་པོ་གཟུགས་ཅན་སྙིང་པོར་སྐྱེས་སུ་ཕུལ་ཡོད་པ་དེའི་བདག་དབང་ཚུར་ལེན་གྱི་རྣམ་པ་སྟོན་ཆེད་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན། ལོ་ངོ་70ཙམ་གྱི་རིང་ཡུལ་དེའི་ཁྲལ་འབབ་དང་ཡོང་སྒོར་གསེར་ཀྲམ་སྟོང་ཕྲག་མང་བོ་དབྱེན་འགྱུར་ཆང་ལ་ཐོབ་ཡོད་སྟབས། མ་སྐྱེས་དགྲས་དེའི་བདག་དབང་བློས་གཏོང་གནང་འདོད་མེད་པའི་དམག་དྲངས། དེ་ལྟའི་གནས་ཚུལ་འོག་ཤཱ་རིའི་བུས་དགེ་སློང་ཕ་མའི་ཚོགས་མཉན་ཡོད་དུ་བཞུགས་དགོས་པའི་སློབ་སྟོན་གནང་། དམག་འཁྲུག་གི་དྲག་རླབས་དེའི་རྐྱེན་པས་འགྲུལ་བཞུད་གནང་རྒྱུའང་ཉེན་ཁ་ཆེ་བས། ཁོང་གིས་བཅོམ་ལྡན་འདས་ལ། དམག་འཁྲུག་ཞི་འཇགས་མ་བྱུང་བར་དུ་མཉན་ཡོད་ལ་བཞུགས་རོགས་ཞེས་ཞུས། ཟླ་བ་གཉིས་ཀྱི་རྗེས། མཉན་ཡོད་ཀྱི་ཡུལ་མི་ཚོས་ཧ་ཅང་སེམས་སྐྱོ་དགོས་པའི་གནས་ཚུལ་ཞིག་སྟེ། ཁོ་ཚོའི་དམག་ལ་ཡུལ་སི་དན་དུ་ཕམ་ཉེས་ཆེན་པོ་བྱུང་བ་ཐོས། རྒྱལ་པོ་གསལ་རྒྱལ་དང་ཁོང་གི་དམག་དཔོན་ཚོ་རྒྱལ་ས་བར་དུ་ཕྱིར་འཐེན་གནང་དགོས་འཁེལ་བ་དང་། མ་སྐྱེས་དགྲའི་དམག་དཔུང་གིས་ཉིན་མཚན་ལ་ལྟོས་པ་མེད་པར་ཚུར་རྒོལ་བྱས་པས། ཛ་དྲག་གི་གནས་སུ་ལྷུང་ཡོད་ན་ཡང་། ཁོ་ཚོའི་སྲུང་སྐྱོབ་ཀྱི་སྒྲིག་གཞི་གཏན་ཚིགས་དང་སྟོབས་ཤུགས་ལྡན་པར་བརྟེན། མཉན་ཡོད་ལ་གཏོར་བཅོམ་གང་ཡང་བྱུང་མེད། ཐབས་ཇུས་ལ་བརྟེན་ནས། དེ་ནས་རྒྱལ་པོ་གསལ་རྒྱལ་གྱི་དམག་དཔོན་བན་དུ་ལའི་རྣམ་དཔྱོད་ཀྱི་ཐབས་ཇུས་ལ་བརྟེན་ནས། ཕར་རྒོལ་མང་ཆེ་བར་ནུས་པ་ཆེན་པོ་ཐོན་ཏེ། མཐར་རྒྱལ་པོ་གསལ་རྒྱལ་ལ་རྒྱལ་ཁ་ཐོབ་པས། རྒྱལ་པོ་མ་སྐྱེས་དགྲ་དང་ཁོའི་དམག་དཔོན་ཚོ་གསོན་བཟུང་བྱས་ཤིང་། དམག་མི་1000བརྒལ་བ་བཙོན་དུ་བཅུག་གཞན་དམག་མི་1000ཙམ་ཤི་བ་དང་བྲོས་བྱོལ་སོགས་བྱས། དེས་མ་ཚད་གླང་པོ་ཆེ་དང་རྟ་དང་དམག་མིའི་ཤིང་རྟ་འཁོར་ལོ་དང་མེ་སྒྱོགས་སོགས་དམག་ཆས་འབོར་ཆེན་པོ་ཀོ་ས་ལའི་གཞུང་གིས་གཞུང་བཞེས་བཏང་། མདོར་ན་དམག་འཁྲུག་གི་དྲག་རླབས་དེ་ཟླ་བ་6རིང་རྒྱུན་མ་ཆད། མཉན་ཡོད་ཀྱི་ཡུལ་མི་ཚོས་རྒྱལ་ཁའི་མཛད་སྒོ་ཞིག་གོ་སྒྲིག་བྱས་ཤིང་། དམག་མཚམས་བཞག་རྗེས། རྒྱལ་པོ་གསལ་རྒྱལ་ཁོང་རྒྱལ་བྱེད་ཚལ་དུ་བཅོམ་ལྡན་འདས་ལ་མཇལ་བར་བཅར་ཏེ། ཁོས་བཅོམ་ལྡན་འདས་ལ་རྒྱལ་པོ་མ་སྐྱེས་དགྲས་ཀོ་ས་ལའི་ས་མཚམས་སུ་ཚུར་རྒོལ་བྱས་པ་དེར་རང་སྲུང་བྱས་ནའང་། སྐབས་དེའི་དམག་འཁྲུག་ཁྲོད་འགྲོ་སོང་ཕོན་ཆེན་གནས་པའི་སྐོར་དང་། དེ་བཞིན་ཁོང་གིས་མ་སྐྱེས་དགྲ་སློབ་སྟོན་པ་ངན་པའི་བཀོད་ཇུས་འོག་ནས་མགོ་འཁོར་བ་ཞིག་ལ་ངོས་འཛིན་བྱེད་ཀྱིན་ཡོད་སྐོར་སོགས་ཞུས་ཏེ། བཅོམ་ལྡན་འདས། དབྱེན་འགྱུར་ཆང་གི་རྒྱལ་པོ་ནི་ངའི་ཚ་བོ་ཡིན་པས། ངས་ཁོང་གསོད་མི་ཐུབ་ལ་བཙོན་འཇུག་བྱེད་འདོད་ཀྱང་མེད། དེས་ན་མགོན་པོ་གང་ཉིད་ཀྱིས་ཁོ་བོར་འདིའི་སྐོར་ནས་ཐབས་ཇུས་རྒྱུ་མཚན་ལྡན་པ་ཞིག་གསུང་བར་ཞུ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་ཆེན་པོ། ཁྱེད་ནི་ཤ་ཞེན་ཆེ་བའི་གྲོགས་པོ་དང་། མཐོ་རིམ་ལས་རོགས་མང་བོ་ཞིག་གིས་བསྐོར་ཡོད་སྟབས། ད་རེས་ཀྱི་དམག་འཁྲུག་ལས་རྒྱལ་བ་ང་ཧང་སང་བ་མི་འདུག་མ་སྐྱེས་དགྲ་ནི་དེ་ལས་ལྡོག་སྟེ། མཐའ་འཁོར་ཀུན་ཏུ་ཆ་རྐྱེན་ངན་པ་འབའ་ཞིག་གིས་བསྐོར་ཡོད་སྟབས། ཁོང་ལམ་ལོག་ཏུ་ཕྱིན་པ་རེད། དེ་བཞིན་གཤེགས་པའི་བསམ་ཚུལ་ནི། ཁྱེད་ཀྱིས་དབྱེན་འགྱུར་ཆང་གི་རྒྱལ་པོར་གུས་བཀུར་དང་བཅས་ཏེ་འབྲེལ་བ་གནང་དགོས་པ་དང་། སོ་སོའི་ཚ་བོར་ལམ་སྟོན་ཡོང་སླད་དུས་ཚོད་ཀྱང་མང་ཙམ་སྤྲོད་དགོས། གཙོ་བོ་ཁོང་ལ་སོ་སོའི་མཐའ་འཁོར་དུ་ཤ་ཞེན་ཆེ་ཞིང་བློ་དཀར་བའི་གྲོགས་བཟང་ཁོ་ནས་བསྐོར་དགོས་པའི་བསམ་ཚུལ་དེ་ངེས་པར་འཁོར་འཇུག་བྱེད་དགོས། དེ་ནས་ཁོང་ཕྱིར་དབྱེན་འགྱུར་ཆང་དུ་ལུགས་མཐུན་གྱི་མཛད་སྒོ་དང་བཅས་ཕེབས་སྐྱེལ་བྱེད་དགོས། མ་འོངས་པར་རྒྱལ་ཕྲན་གཉིས་ཀྱི་བར་ཞི་བདེ་རྒྱུན་གནས་ཡོང་མིན་ནི། སྐབས་འདིའི་དོན་རྐྱེན་དེར་ཐག་གཅོད་ཇི་ལྟར་གནང་མིན་ལ་རག་ལས་ཡོད། ཅེས་གསུངས་སོ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་སི་ལ་ཝ་ཏ་བོས་ཏེ་རྒྱལ་པོ་གསལ་རྒྱལ་ལ་མཚམས་སྦྱོར་གནང་། དགེ་སློང་སི་ལ་ཝ་ཏ་ནི་རྒྱལ་པོ་མ་སྐྱེས་དགྲ་དང་ཡབ་གཅིག་པ་སྟེ་རྒྱལ་པོ་གཟུགས་ཅན་སྙིང་པོའི་སྲས་ཡིན། ཁོང་ཧ་ཅང་སྤྱང་གྲུང་འཛོམས་པ་དང་རབ་ཏུ་མ་བྱུང་གོང་དེ་དགུང་ལོ་16་ཙམ་ནས་མོའུ་འགལ་གྱི་བུའི་སློབ་སྟོན་འོག་དམ་པའི་ཆོས་ལ་སྦྱོང་བ་གནང་། དབྱེན་འགྱུར་ཆང་དུ་འགྱུར་ལྡོག་བྱུང་རྗེས་ཁོང་གིས་མོའུ་འགལ་གྱི་བུར་རབ་ཏུ་འབྱུང་རྒྱུའི་གསོལ་བ་བཏབ་པ་ལྟར། ཁོའི་སློབ་སྦྱོང་གོང་མཐོར་ཡོང་སླད་མོའུ་འགལ་གྱི་བུས་ཁོ་རང་རྒྱལ་བྱེད་ཚལ་དུ་བསྐྱལ། དེ་ཡང་མོའུ་འགལ་གྱི་བུས་སྲས་སི་ལ་ཝ་ཏ་རྒྱལ་པོའི་གསེར་ཁྲིར་འདོད་རྔམ་མེད་པ་མཁྱེན་ན་ཡང་། ཁོང་མ་སྐྱེས་དགྲའི་ཕྲག་དོག་གིས་མི་སྙོབ་ས་ཞིག་ཏུ་ཕྱིན་ན་ཉེན་ཁ་མེད་པར་དགོངས། རྒྱལ་པོ་གསལ་རྒྱལ་གྱིས་དགེ་སློང་དེར། རྒྱལ་པོའི་ཁབ་ཀྱི་གནས་སྟངས་འགྲེལ་བཤད་གནང་རོགས་ཞེས་སྨྲས་པར། སི་ལ་ཝ་ཏ་ཡིས་ཁོ་རང་དབྱེན་འགྱུར་ཆང་དང་ཁ་མ་གྱེས་གོང་གི་གནས་ཚུལ་གང་མཐོང་བ་དང་ཐོས་པ་དག་ཞུས། ད་དུང་ཁོང་གིས་རྒྱལ་པོར་ཞུས་པ། སྔོན་ཆད་དབྱེན་འགྱུར་ཆང་ནས་མི་ཞིག་རྒྱལ་པོ་གསལ་རྒྱལ་གསོད་དུ་བཏང་ཡང་། ལྐོག་གསོད་བྱེད་མཁན་གྱི་མི་དེས་བློ་ཁ་འགྱུར་ཏེ་ལག་བསྟར་བྱས་མེད་ཅིང་། མི་དེ་ནི་ད་ལྟ་རབ་ཏུ་བྱུང་ཟིན་པ། རྒྱལ་སྲས་བྲིས་ཀྱི་དགོན་པར་འཚོ་ཞིང་གནས་པའི་སི་ལ་ཝ་ཏ་ཁོང་རང་ཉིད་ཡིན་སྐོར་སོགས་ཞུས། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་ལ་གྱེས་ཕྱག་བཙལ་ཏེ་ཕྱིར་ཕོ་བྲང་དུ་ཕེབས། དུས་ཡུན་རིང་བོ་མ་བཀག་པར་རྒྱལ་པོ་མ་སྐྱེས་དགྲ་གློད་གྲོལ་བཏང་སྟེ་དབྱེན་འགྱུར་ཆང་དུ་ཕེབས་བཅུག་ཅིང་། རྒྱལ་པོ་གསལ་རྒྱལ་གྱིས་འཁོན་འཛིན་གྱི་རྨ་ཁ་སེལ་སླད་བརྩེ་གདུང་བེད་སྤྱད་ནས་རང་གི་སྲས་མོ་ཝ་ཅི་ར་རྒྱལ་པོ་མ་སྐྱེས་དགྲར་མནའ་མར་བརྫངས་པས། ད་ལྟའི་ཆར་མ་སྐྱེས་དགྲ་རྒྱལ་པོ་གསལ་རྒྱལ་གྱི་ཚ་བོ་ཡིན་པ་ཙམ་དུ་མ་ཟད། ཁོང་གི་བུ་མོ་མག་པར་ཡང་གྱུར་ཡོད། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་གཉེན་སྒྲིག་གི་ལག་རྟགས་སུ་ཝཱ་ར་ཎ་སིའི་འཁྲིས་ཀྱི་ས་ཁུལ་དེ་བསྐྱར་དུ་རྩིས་སྤྲོད་བྱེད་རྒྱུའི་ཁས་ལེན་གནང་། རྒྱལ་པོ་གསལ་རྒྱལ་གྱིས་ལྷག་བསམ་རྣམ་དག་ངང་བཅོམ་ལྡན་འདས་ཀྱིས་ཇི་ལྟར་ལམ་སྟོན་གནང་བ་བཞིན་ལག་བསྟར་བྱས་སོ། དམག་མཚམས་བཞག་རྗེས་དགེ་སློང་ཕ་མ་རྣམས་ཡང་བསྐྱར་དམ་བཅའི་ཁྱབ་སྤེལ་གྱི་སླད་དུ་ཕྱོགས་གང་སར་ཕེབས་ཀྱིན་ཡོད། རྒྱལ་པོ་གསལ་རྒྱལ་གྱིས་བཀའ་བཀོད་གནང་སྟེ་རྒྱལ་སའི་མཐའ་མཚམས་སུ། རཱ་ཛ་སྐར་མ་ཞེས་པའི་དགོན་པ་ཞིག་ཀྱང་གསར་འཛུགས་གནང་། དེ་ནས་བཅོམ་ལྡན་འདས་ལོ་གཉིས་ཙམ་གོ་ས་ལར་རང་དབྱར་གནས་རྒྱལ་བྱེད་ཀྱི་ཚལ་དུ་བཞུགས་ཤིང་། ལྷག་འཕྲོའི་དུས་ཡུན་ནང་ཡུལ་དེའི་མངའ་ཁུལ་གང་སར་ཕེབས་ཏེ་གསུང་ཆོས་ཀྱི་གདམས་པ་སྩལ། བཅོམ་ལྡན་འདས་ཀྱིས་དབྱེན་འགྱུར་ཆང་ནས་ཕེབས་པའི་དགེ་འདུན་པ་ཚོའི་ཞལ་ནས་གནས་ཚུལ་ཡང་ཡང་གསན་གྱིན་ཡོད། ཁོང་ཚོས་བཅོམ་ལྡན་འདས་ལ་ཞུས་པ། སྐུ་ཉིད་དབྱེན་འགྱུར་ཆང་ནས་ཞལ་གྱེས་རྗེས་རྒྱལ་པོ་མ་སྐྱེས་དགྲས་ལྷས་བྱིན་ལ་ཆེ་མཐོང་དང་གུས་བརྩི་ཞུ་བའང་མཚམས་ཆད་སོང་། སྤྱིར་ན་ལྷས་བྱིན་གྱི་འཁོར་དུ་དགེ་སློང་100་ཙམ་ཡོད་ན་ཡང་། དེའི་ཁྲོད་ཀྱི་དགེ་སློང་80་ཐམ་པ་འོད་མའི་ཚལ་དུ་ཕྱིར་ལོག་བྱས་པས། ད་ཆ་ལྷས་བྱིན་ཁེར་རྐྱང་ལྟ་བུར་ལྷག་འདུག། ཉེ་བའི་ཆར་ལྷས་བྱིན་ལ་ནད་གཞི་ལྗིད་མོ་ཞིག་ཕོག་སྟེ། ཀ་ཡ་ཀོ་རི་ནས་ཡུལ་གཞན་དུ་འགྲོ་བ་ཡང་མི་ཐུབ། དམག་མཚམས་བཞག་རྗེས་རྒྱལ་པོ་མ་སྐྱེས་དགྲས་ལྷས་བྱིན་ལ་ཐེངས་གཅིག་ཀྱང་ཐུག་འཕྲད་བྱས་མ་སོང་ལ། འོད་མའི་ཚལ་གྱི་དགོན་པར་ཡང་བཅར་མ་སོང་། གང་ལྟར་མ་སྐྱེས་དགྲས་ཆོས་ལུགས་གཞན་གྱི་དབུ་ཁྲིད་ཚོ་འབྲེལ་བ་བྱེད་ཀྱིན་ཡོད་ན་ཡང་། དགེ་འདུན་པ་རྣམས་ཀྱིས་ཟམ་མི་ཆད་པར་དམ་ཆོས་འཆད་སྤེལ་གནང་གི་འདུག་ལ། དབྱེན་འགྱུར་ཆང་གི་སློབ་བུ་སེར་སྐྱ་ཚང་མས་སྐུ་ཉིད་ཚུར་བྱོན་རྒྱུའི་རེ་བ་ཞུ་གི་འདུག། སྐུ་ཉིད་མ་བཞུགས་པའི་རྐྱེན་པས་བྱ་རྒོད་ཕུང་པོ་རི་དང་འོད་མའི་ཚལ་ནི་སྟོང་བ་ལྟ་བུར་འགྱུར་སོང་། འཚོ་བྱེད་གཞོན་ནུས་ཀྱང་སྐུ་ཉིད་སྒུག་འདུག་ཅེས་སོགས་ཞུས་སོ། དེའི་དགུན་ཁར་གོ་ས་ལའི་རྒྱལ་མོ་ཕྲེང་ཅན་མ་སྐུ་གྲོངས་པས། རྒྱལ་པོ་གསལ་རྒྱལ་མྱ་ངན་གྱིས་མནན་ཏེ། སེམས་གསོའི་དབུགས་འབྱུང་ཐོབ་སླད་བཅོམ་ལྡན་འདས་ལ་མཇལ་དུ་བཅར། བཙུན་མོ་ཁོང་ནི་རྒྱལ་པོར་སེམས་ཐག་ཧ་ཅང་ཉེ་བའི་བཟའ་ཟླ་བཟང་བོ་ཞིག་ཡིན་ལ། རྒྱལ་པོ་ཁོང་ཡང་བཙུན་མོར་སེམས་བསམ་པའི་གཏིང་ནས་བརྩེ་བ་ཡོད། མོ་རང་བཅོམ་ལྡན་འདས་ལ་དད་གུས་ཆེ་བར་མ་ཟད། དམ་པའི་ཆོས་ལ་གོ་རྟོགས་ཀྱང་གཏིང་ཟབ་ཡོད། རྒྱལ་པོ་གསལ་རྒྱལ་བཅོམ་ལྡན་འདས་ལ་མཇལ་བཅར་མ་བྱས་གོང་ནས། བཙུན་མོས་དམ་པའི་ཆོས་ལ་བརྟེན་པའི་གོ་རྟོགས་དེ་བཅོམ་ལྡན་འདས་དང་ལྷན་དུ་ཉམས་སུ་མྱོང་གི་ཡོད། རྒྱལ་པོས་དེ་སྔོན་ཞིག་ལ་རྨི་ལམ་འཇིགས་སུ་རུང་བ་ཞིག་རྨིས་པ་ཐུགས་དྲན་གསོས། རྨི་ལམ་དེས་རང་ཉིད་ལ་རྐྱེན་ངན་ཞིག་ཐོག་ཏུ་འབབ་རྒྱུ་ཡིན་པའི་བརྡ་ལྟ་བུར་གོ་ནས་འཇིགས་ཤིང་སྐྲག་སྟེ། བྲམ་ཟེ་ཚོར་ཡིད་རྟོན་གྱི་དཀོན་མཆོག་གི་སྲུང་ཞིང་སྐྱོབ་སླད་དམར་མཆོད་འབུལ་རོགས་ཞེས་ཞུས་པར། བཙུན་མོས་དེ་ལྟར་བྱེད་རྒྱུ་བཀག་འགོག་གནང་། བཙུན་མོས་རྒྱལ་པོའི་ཆབ་སྲིད་ཀྱི་གནད་དོན་སྐོར་ལ་ཡང་ཕྱག་རོགས་ལན་གང་མང་ཞུས་པས། མོ་ནི་རྒྱལ་པོའི་སློབ་སྟོན་པ་ཉེ་ཤོས་ཤིག་ཀྱང་ཡིན། རྒྱལ་ཁབ་ལ་ནམ་ཡང་དཀའ་ངལ་བྱུང་ན། དེའི་ཚེ་བཙུན་མོས་རྒྱལ་པོར་ཕྱག་རོགས་ཞུ་གི་ཡོད། མདོར་ན་བཙུན་མོ་ཁོང་ནི་བཅོམ་ལྡན་འདས་ལ་མོས་གུས་རྩེ་གཅིག་ཡོད་པའི་ཁྱིམ་པའི་སློབ་བུ་ཞིག་རེད། མོ་རང་དམ་ཆོས་སློབ་གཉེར་བྱེད་རྒྱུ་དང་ཡིད་དུ་འོང་བའི་ཤིང་ཏིན་ཏི་ཀའི་ཚལ་སོགས་དམ་ཆོས་བགྲོ་གླེང་གནང་སར་ཚོགས་ཁང་འཛུགས་སྐྲུན་བྱེད་རྒྱུར་ཧ་ཅང་དགའ། གནས་དེ་དག་ཏུ་དམ་ཆོས་བགྲོ་གླེང་གི་སླད་བཅོམ་ལྡན་འདས་དང་སློབ་བུ་བགྲེས་པ་དག་གདན་འདྲེན་ལན་མང་ཞུས་ཡོད་ལ། མོ་རང་གིས་ཆོས་ལུགས་གཞན་གྱི་སློབ་དཔོན་ཚོས་བེད་སྤྱོད་གནང་རྒྱུར་ཡང་ཚོགས་ཁང་གཡར་རྐྱང་གནང་གི་ཡོད། རྒྱལ་པོ་གསལ་རྒྱལ་ལོ་ངོ་40་ལྷག་གི་རིང་ཉམས་ཞིབ་བྱས་པའི་བཟའ་ཟླ་བོར་བའི་སྡུག་བསྔལ་གྱིས་ནོན་སྟབས། བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་ཁོང་གི་འཁྲིས་སུ་ཁུ་སིམ་མེར་བཞུགས་པར། ག་ལེར་ཁོང་གི་སེམས་ལ་ཞི་བདེའི་ཚོར་བ་ཞིག་བྱུང་། ཁོང་གིས་བཅོམ་ལྡན་འདས་ཀྱི་ལམ་སྟོན་ལྟར་སྒོམ་སྒྲུབ་ཐོག་ལ་སྔར་བས་ཀྱང་དུས་ཚོད་མང་བ་གཏོང་གི་ཡོད། བཅོམ་ལྡན་འདས་ཀྱིས་དེ་སྔོན་རྒྱལ་པོ་གསལ་རྒྱལ་ལ་ཆོས་དང་མཐུན་པའི་མི་ཚེ་བསྐྱལ་ཏེ། རང་ཉིད་ཀྱི་མཐའ་འཁོར་ཚང་མར་བདེ་སྐྱིད་བསྐྲུན་རྒྱུ་ཧ་ཅང་གལ་ཆེན་ཡིན་ཞེས་པའི་བཀའ་མོལ་གནང་བ་དེ་སླར་ཡང་དྲན་སྐུལ་གནང་། དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་རྒྱལ་ཁབ་ཀྱི་དཔལ་འབྱོར་དང་བཅའ་ཁྲིམས་སོགས་ཀྱིས་མཚོན། ལམ་ལུགས་ལེགས་བཅོས་དགོས་པའི་སྐོར་ལ་བློ་སྟོབས་འདི་ལྟར་སྤེལ། ལུས་ཐོག་ཉེས་ཆད་གཅོད་པ་དང་མནར་གཅོད། བཙོན་འཇུག་སྲོག་ཐོག་གི་ཉེས་ཆད་སོགས་ནི་ནག་ཉེས་བཀག་འགོག་གི་ཐབས་ལམ་ནུས་ལྡན་ཞིག་གཏན་ནས་མིན། སྤྱིར་ན་ནག་ཉེས་གསོག་པའམ་འཚེ་བའི་ལས་བྱེད་པ་མང་དག་ཅིག་མི་རྣམས་དབུལ་ཕོངས་དང་ཉམ་ཐག་ཏུ་ལུས་པའི་འབྲས་བུ་ཡིན་པས་ན། མི་དམངས་ལ་ཕྱག་རོགས་ཞུ་བའི་ཐབས་ལམ་ཡག་ཤོས་ནི། ཁོང་ཚོར་བདེ་འཇགས་བསྐྲུན་རྒྱུ་དེ་ཡིན་པས། ཁོང་ཚོའི་དཔལ་འབྱོར་གྱི་གནས་བབ་ཇེ་བཟང་དུ་གཏོང་ཐབས་ལ་ཐུགས་བསམ་བཞེས་དགོས། དཔེར་ན། ཞིང་བ་ཉམ་ཐག་ཚོ་རང་མགོ་ཐོན་པ་ཞིག་དང་ཐོན་ཁུངས་ཡོད་པ་ཞིག་མ་གྱུར་བའི་བར་དུ། ཁོང་ཚོར་ཟ་མ་དང་ས་བོན་ལུད་རྫས་སོགས་དགོས་ངེས་ཀྱི་ཆ་རྐྱེན་དག་སྤྲོད་དགོས། དེ་བཞིན་ཚོང་བ་ཆུང་ཆུང་ཚོར་དངུལ་བུན་གཏོང་བ་དང་ལས་ཀ་བྱེད་མི་ཐུབ་པ་དག་ལ་རྒས་ཕོགས་འབུལ་རྒྱུ། ཉམས་མྱོང་ཚོར་དཔྱ་ཁྲལ་ཆག་ཡང་གཏོང་བ་དང་། ལྷག་པར་ངལ་རྩོལ་མི་དམངས་ལ་གཉའ་གནོན་དང་ཐུབ་ཚོད་གཏོང་བའི་ལུགས་སྲོལ་ངན་པ་དག་ངེས་པར་བཀག་འགོག་གནང་དགོས། ཡུལ་མི་ཚོར་སོ་སོའི་ལས་ཀ་སོ་སོར་འདེམས་རྒྱུའི་རང་དབང་སྤྲོད་དགོས། ཡུལ་མི་ཚོར་སོ་སོས་གང་ཞིག་བདམས་པའི་ལས་ཀ་དེ་དག་བྱེད་ཐུབ་སླད། ཟབ་སྦྱོང་གི་གོ་སྐབས་ཀྱང་སྤྲོད་དགོས། དཔལ་འབྱོར་ལམ་ལུགས་ཚད་ལྡན་ནི་མི་སོ་སོའི་འདོད་པ་གཞི་རྩར་བཟུང་སྟེ་གཏན་འབེབས་བྱེད་དགོས་ཞེས་སོགས་གསུངས། བཀའ་མོལ་དེའི་སྐབས་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་དྲུང་དུ་ཡོད་པས། ཁོང་གིས་བཅོམ་ལྡན་འདས་ཀྱིས་དཔལ་འབྱོར་དང་ཆབ་སྲིད་ལ་བཟུང་བའི་དགོངས་ཚུལ་དེ་དག་ཀུ་ཏྲ་ཏན་ཏ་ཞེས་པའི་མདོའི་ཁོངས་སུ་ཉར། ཉིན་གུང་ཕྱི་ཙམ་ཞིག་ལ་ཀུན་དགའ་བོས་བཅོམ་ལྡན་འདས་ས་འགའ་མའི་ཚོགས་ཁང་ཕྱི་རོལ་དུ་སྐུ་རྒྱབ་ཉི་མར་བསྟན་ཏེ་བཞུགས་འདུག་པ་གཟིགས། ནམ་རྒྱུན་བཅོམ་ལྡན་འདས་ཉི་མ་བཞུད་པའི་ཕྱོགས་སུ་ཕྱི་བལྟས་ཏེ་བཞུགས་བཞིན་ཡོད་པས། ཉན་ཐོས་ཀུན་དགའ་བོས་དེ་རིང་བཅོམ་ལྡན་འདས་དེ་ལྟར་བཞུགས་པའི་རྒྱབ་ལྗོངས་ཤེས་པར་འདོད་དེ་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཁོང་གིས་ཉི་མའི་དྲོད་ལ་རྒྱབ་སྲོ་བཞིན་ཡོད་པའི་བཀའ་ལན་གནང་། དེ་ནས་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་སྐུ་འཁྲིས་སུ་བཅར་ཏེ། བཅོམ་ལྡན་འདས་ཀྱི་སྐུ་རྒྱབ་ལ་སྐུ་མཉེ་ཞུས་ཤིང་། པུས་མོ་སར་བཙུགས་ཏེ། ཁོང་གི་ཞབས་གཉིས་ལ་ཡང་སྐུ་མཉེ་ཞུས། ཞབས་གཉིས་ལ་སྐུ་མཉེ་ཞུ་བཞིན་པའི་སྐབས། ཁོང་ལ་འདི་ལྟར་དོ་སྣང་བྱུང་སྟེ་ཞུས་པ། བཅོམ་ལྡན་འདས། ཁོ་བོས་སྐུ་ཉིད་ལ་ཞབས་ཕྱི་བྱས་ཏེ་ལོ་ངོ་15་ཕྱིན་རིང་། ཉིད་ཀྱི་པགས་པ་ནི་མཁྲེགས་ཤིང་དམར་མདངས་ལྡན་པའི་ཡིད་དུ་འོང་བ་ཞིག་ཡིན་པ་ཚོར་གྱིན་ཡོད་ན་ཡང་། ད་ནི་ཉིད་ཀྱི་པགས་པ་ལ་ཡང་གཉེར་མ་ཁུག་ཅིང་ཤ་རྒྱས་ཀྱང་སྙི་མོ་འགྱུར་འདུག་པ་མ་ཟད། སྐུ་རུས་དག་ཀྱང་གྲངས་ཀ་ཐེབས་པར་འགྱུར་འདུག་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་བཞད་མོ་བཞད་བཞིན་སྨྲས་པ། ཀུན་དགའ་བོ། ཁྱོད་ཀྱང་སྐུ་ཚེ་རིང་བོར་བཞུགས་ན་རྒས་ཤིང་འཁོགས་པར་འགྱུར་གྱི་རེད། འོན་ཀྱང་ངའི་མིག་སྣ་སོགས་དུས་ནམ་ཡིན་ཡང་གསལ་བོ་ཡོད། ཀུན་དགའ་བོ། ཁྱེད་ཀྱིས་བྱ་རྒོད་ཕུང་བོའི་རི་དང་འོད་མའི་ཚལ་ལ་སོགས་པ་དྲན་གྱི་མི་འདུག་གམ། ཁྱེད་བྱ་རྒོད་ཕུང་བོ་རུ་འཛེགས་ནས་ཉི་མ་བཞུད་པའི་ཕྱོགས་སུ་གཟིགས་འདོད་མི་འདུག་གམ། ཞེས་བཀའ་འདྲི་གནང་བར་ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། གལ་ཏེ་སྐུ་ཉིད་བྱ་རྒོད་ཕུང་བོ་རུ་ཕེབས་འདོད་མཆིས་ཚེ་ང་ཡང་མཉམ་དུ་ཁྲིད་རོགས་གནང་ཞེས་ཞུས། ལོ་དེའི་དབྱར་ཁར་སངས་རྒྱས་བཅོམ་ལྡན་འདས་དབེན་འགྱུར་འཆང་དུ་ཕྱིར་ཕེབས་གནང་། དེ་དུས་ཁོང་གིས་ག་ལེར་ཞབས་གོམ་མཛད་ཅིང་། ཉིན་རེའི་འགྲུལ་བཞུད་ཀྱི་འགྲུལ་ཐག་དེ་ཡང་ཐུང་དུ་བཏང་སྟེ་འགྲུལ་ཐེངས་འགར་བགོས། དགེ་འདུན་པའི་བསྟི་གནས་ཚང་མར་རེ་རེ་བཞིན་ཕེབས་ནས། དེར་ཡོད་དགེ་འདུན་པ་དང་ཁྱིམ་པའི་སློབ་བུ་ཚོར་གསུང་ཆོས་གནང་བཞིན་ཕེབས། ཕེབས་ལམ་ནས་ཆུ་བོ་གངྒཱ་བརྒལ་ཏེ་དབེན་འགྱུར་འཆང་ལ་མ་སླེབས་བར་དུ། ཤཱཀྱའི་རྒྱལ་ཕྲན་དང་བཅད་པའི་རྒྱལ་ཕྲན། ཝེ་ཏི་ཧའི་རྒྱལ་ཕྲན། ཝན་ཇ་ཀྱི་རྒྱལ་ཕྲན་སོགས་རིམ་པར་བྱོན་ཞིང་། རྒྱལ་པོའི་ཁབ་ཏུ་མ་ཕྱིན་པའི་གོང་དེར་ནཱ་ལེནྡྲའི་དགེ་འདུན་པའི་བསྟི་གནས་སུ་ཕེབས། འོད་མའི་ཚལ་དང་བྱ་རྒོད་ཕུང་བོའི་རི་སོགས་ནི་དུས་ནམ་ཡིན་ཡང་མཛེས་སྡུག་ལྡན། རྒྱལ་སའི་མི་མང་དང་ཉེ་འཁོར་གྱི་གྲོང་གསེབ་པ་སོགས་མི་ཚོགས་ཆེན་པོ་བཅོམ་ལྡན་འདས་ལ་མཇལ་དུ་བཅར། བཅོམ་ལྡན་འདས་ཀྱིས་འཚོ་བྱེད་ཞོན་ནས་གདན་ཞུ་ཞལ་གྱིས་བཞེས་ཏེ། ཁོའི་ཨ་མའི་ཚལ་དུ་བྱོན་པའི་བར་ཕལ་ཆེར་ཟླ་བ་གཅིག་ཙམ་འགོར། འཚོ་བྱེད་ཞོན་ནུས་ཨ་མའི་ཚལ་དུ་ཚོགས་ཁང་ཞིག་བསྐྲུན་ཡོད་ཅིང་། དེའི་རྒྱ་ཁྱོན་ལ་དགེ་འདུན་པ་1000་ཙམ་ཤོང་ཐུབ་པའི་ཚད་ཡོད། ཁོང་རྣམ་གཉིས་ཨར་མོས་ཚལ་གྱི་བཅོམ་ལྡན་འདས་ཀྱི་གཟིམ་ཁང་ཕྱི་རོལ་དུ་བཞུགས་སྐབས། འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་གནས་དེར་མ་བཞུགས་པའི་སྐབས་ཀྱི་བྱུང་བ་རྣམས་སྙན་གསན་ཞུས་པར། བཙུན་མོ་ལུས་འཕགས་མས་སེམས་ཀྱི་བདེ་བ་རྙེད་དེ་ཞི་བར་གནས་ཤིང་། དུས་ཡུན་མང་ཆེ་བར་སྒོམ་སྒྲུབ་ལ་འབད་བརྩོན་དང་རྒྱུན་དུ་དཀར་ཟས་བསྟེན་ནས་བཞུགས་ཡོད་པའི་གནས་ཚུལ་སོགས་མཁྱེན། གནས་ཚུལ་གཞན་ཞིག་ལ། རྒྱལ་པོ་མ་སྐྱེས་དགྲ་རང་གི་ཡབ་ཆེན་གྲོངས་པའི་གནས་ཚུལ་དེའི་རྐྱེན་པས་སེམས་པ་སྡུག་བསྔལ་གྱིས་ནོན་པ་སོགས། མདོར་ན་ཁོའི་སེམས་སུ་འདྲེ་གདོན་ཞུགས་པ་ལྟར་དུས་ནམ་ཡང་བདེ་སྣང་མེད་པར་སེམས་འཁྲུག་བཞིན་ཡོད། རྨི་ལམ་དུ་ཡང་འདྲེ་གདོན་ལྟ་བུ་འཇིགས་སུ་རུང་བ་དག་རྨིས་ཏེ་མཚན་མོ་ཉལ་རྒྱུར་ཡང་ཞེད་སྣང་ཡོད་པས། སྨན་པ་མང་བོ་དང་ཀུན་ཏུ་རྒྱུ་ནགས་ལྷའི་སྐྱེས་བུ། མི་ཕམ་སྤྲེའུ་ལ་བ་ཅན། ཀེ་འདི་ཡི་བུ་ནོག་ཅན། གཅེར་བུ་གཉེན་གྱི་བུ། ཡང་དག་རྒྱལ་བ་བྱམས་པའི་ཆོས་ལུགས་སོགས་ཀྱི་དབང་ཚད་མཐོ་བའི་སློབ་དཔོན་མང་བོ་གདན་འདྲེན་བྱས་ཏེ། རྒྱལ་པོར་བཅོས་ཐབས་བྱས། སློབ་དཔོན་དེ་ཚོས་སོ་སོའི་ཆོས་ལུགས་ལ་རྒྱལ་པོའི་གཟིགས་པ་ཐོབ་སླད། བཅོས་ཐབས་བྱས་ཏེ་རྒྱལ་པོ་དྲག་སྐྱེད་ཡོང་རྒྱུའི་རེ་བ་བྱས་ན་ཡང་། སུས་ཀྱང་རྒྱལ་པོར་ཕྱག་རོགས་བྱེད་མ་ཐུབ། ཉིན་ཞིག་རྒྱལ་པོ་མ་སྐྱེས་དགྲ་དང་ཁོང་གི་བཙུན་མོ། དེ་བཞིན་ཁོང་གཉིས་ཀྱི་སྲས་འཆར་ཀ་དང་མ་ཡུམ་ལུས་འཕགས་མོ་བཅས་ཁྱིམ་ཚང་གང་བོས་དགོང་དྲོའི་ཞལ་ལག་བཞེས་བཞིན་ཡོད། ཁོང་གི་སྲས་སྐབས་དེར་ལོ་3་ཡིན་ཞིང་། ཁོ་ལ་ཅི་ཞིག་དགོས་པར་འདོད་ན་ཡང་རྒྱལ་པོས་སྒྲུབ་རྐྱང་གནང་གི་ཡོད་སྟབས། སྲས་ཁྲིམས་སྒྲིག་གིས་ཅང་མི་ཐུབ་པའི་ངན་ལང་དུ་ཤོར་ཡོད། དེར་བརྟེན་སྲས་ཀྱིས་དགོང་ཟས་ཟ་སྐབས་ཁོ་རང་གི་ཁྱི་དེ་ཅོག་ཙེའི་སྟེང་དུ་འཇོག་དགོས་ཞེས་བཤད་པར། ནམ་རྒྱུན་ཁོང་ཚོས་དེ་ལྟར་བྱེད་ཀྱིན་མེད་ན་ཡང་། མ་སྐྱེས་དགྲ་ཁོ་རང་གི་སྲས་ཀྱི་ཁར་ཉན་དགོས་ཁུལ། འོན་ཀྱང་སེམས་ལ་ཅང་མི་བདེ་བའི་ཚོར་སྣང་བྱུང་སྟེ་ཡུམ་ཆེན་ལ་དྲིས་པ། ཁྱི་ཅོག་ཙེའི་སྟེང་དུ་བཞག་པ་འདི་ཅི་འདྲའི་སྣང་བ་མི་འགྲོ་བ་ཞིག་རེད་ཨང་། དེ་འདྲ་མ་རེད་དམ་ཡུམ་ཆེན་ལགས། འོན་ཀྱང་ངས་ཁོ་ལ་ཅི་ཞིག་བྱེད་ཐུབ། ཅེས་དྲིས་པར་ཡུམ་ཆེན་ལུས་འཕགས་མས། ཁྱེད་སོ་སོའི་བུ་ལ་བརྩེ་བ་ཡོད་པའི་རྐྱེན་གྱིས་འདི་ལྟར་བྱེད་བཅུག་པ་རེད། དེ་རྒྱུན་ལྡན་མིན་པའི་གནས་ཚུལ་གང་ཡང་མ་རེད། དཔེར་ན། ཁྱེད་ཀྱི་ཡབ་ཆེན་ཁྱེད་ལ་བརྩེ་བ་ཧ་ཅང་ཆེ་བས། ཁོང་གིས་ཁྱོད་ཀྱི་ལག་ངོས་ནས་རྣག་ཁྲག་ཁྱུར་མིད་བཏང་མྱོང་བ་མི་དྲན་ནམ། ཞེས་གསུངས་པར་མ་སྐྱེས་དགྲས་གནས་ཚུལ་དེ་དྲན་མ་གསོས་པས། ཁོང་གིས་ཡུམ་ཆེན་ལ་གནས་ཚུལ་ཅི་བྱུང་གི་བཀའ་འདྲི་ཞུས་པར། ལུས་འཕགས་མས་སྨྲས་པ། ཉིན་ཞིག་ཁྱེད་ཀྱི་སེན་མོའི་འོག་ཏུ་གཉན་འབུར་ཞིག་སྐྱེས་ཏེ་མཛུབ་མོ་སྐྲངས་ཤིང་དམར་བོར་གྱུར། གཉན་འབུར་དེས་ཁྱེད་ལ་མནར་གཅོད་ཚད་མེད་བཏང་སྟེ་ཉིན་མཚན་མེད་པར་སྐད་ཤུགས་ཆེན་པོས་ངུས་པས། ཁྱེད་ཀྱི་ཡབ་ཆེན་གྱིས་ཐུགས་ཁྲལ་གནང་སྟེ་གཉིད་ཀྱང་མ་ཁུག། དེ་ནས་ཁོང་གིས་ཁྱེད་སྔས་མགོའི་སྟེང་དུ་ཡར་བཀྱགས་ཏེ་ཁྱེད་ཀྱི་ན་ཟུག་ཆུང་དུ་གཏོང་སླད། གཉན་ཁ་བརྒྱབ་པའི་མཛུ་གུ་དེ་ཡབ་ཀྱི་ཁར་བཅུག་ནས་འཇིབ་སོང་། དེ་ལྟར་གཉན་འབུར་མ་སྡོད་ཀྱི་བར་ཏེ། ཉིན་བཞིའི་རིང་ཉིན་མཚན་མེད་པར་ཁྱོད་ཀྱི་མཛུ་གུ་འཇིབ། མ་ཟད་ཁོང་གིས་ཁྱེད་ལ་ན་ཟུག་ཡོང་རྒྱུར་བཤད་ནས་ཁྱོད་ཀྱི་མཛུ་གུ་ཁོའི་ཁ་ནས་ཕྱིར་བཏོན་ཏེ་རྣག་ཁྲག་འདོར་མ་ནུས་པར། མཛུ་གུས་རྣག་ཁྲག་འཇིབ་བཞིན་དུ་ཁྱུར་མིད་བཏང་བ་རེད། གནང་སྟངས་དེ་ཙམ་ལ་བལྟས་ན་ཡང་ཁྱེད་ཀྱི་ཡབ་ཆེན་ཁྱེད་ལ་ཇི་ཙམ་གྱི་བརྩེ་བ་ཡོད་མེད་ཤེས་ཐུབ། ཁྱེད་ཀྱང་སོ་སོའི་བུ་ལ་བརྩེ་བ་ཡོད་སྟབས་ཁྱི་འདི་ཅོག་ཙེའི་སྟེང་དུ་འཇོག་བཅུག་པ་རེད། དེ་ལ་ངས་རྗེས་ལན་བྱེད་ཐུབ་ཅེས་གསུངས་པར། གློ་བུར་དུ་རྒྱལ་པོས་ལག་ཟུང་གི་མགོ་བོ་དམ་དུ་བསྐྱོར་ཏེ་ཞལ་ལག་ཀྱང་མ་བཞེས་པར་ཁང་པའི་ཕྱི་ལ་རྒྱུགས། དེའི་མཚན་མོར་ཁོང་གི་བསམ་བློ་གནས་སྟངས་ཇེ་ཞན་དུ་ཕྱིན་སྟབས། མཐའ་མ་དེར་རྒྱལ་པོའི་སྙུང་གཞི་ལ་གཟིགས་ཕྱིར་འཚོ་བྱེད་གཞོན་ནུ་བོས། མ་སྐྱེས་དགྲས་འཚོ་བྱེད་གཞོན་ནུར་ཁོ་རང་གི་སྡུག་བསྔལ་སྐོར་གསུངས་ཤིང་བྲམ་ཟེ་དང་སློབ་དཔོན་མང་དག་ཅིག་གདན་འདྲེན་བྱས་ན་ཡང་། ཁོང་གི་སྙུང་གཞིར་ཕན་ཐོགས་མ་བྱུང་བའི་སྐོར་སོགས་གསུངས་ཀྱང་། འཚོ་བྱེད་གཞོན་ནུས་ཚིག་གཅིག་ཀྱང་མ་ཞུས་སྟབས། རྒྱལ་པོ་ན་རེ། ཁྱེད་ཀྱིས་ཚིག་གཅིག་ཀྱང་མི་གསུང་བའི་རྒྱུ་མཚན་ཅི་ཡིན་ཞེས་གསུངས་པར་འཚོ་བྱེད་གཞོན་ནུས། ང་ལ་ཚིག་གཅིག་རང་ལས་ཞུ་རྒྱུ་མེད། ཁྱོད་ཀྱི་སེམས་ནང་གི་སྡུག་བསྔལ་སེལ་བ་གྲོགས་བྱེད་ཐུབ་མཁན་ནི་སློབ་དཔོན་གོ་ཏ་མ་ཉག་གཅིག་ལས་མེད་པས། བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ནས་སློབ་སྟོན་བྱས་ན་ལེགས་ཞེས་ཞུས་པར། མ་སྐྱེས་དགྲས་སྐར་མ་ཁ་ཤས་རིང་གང་ཡང་མ་གསུང་བར་བཞུགས་མཐར་སྨྲས་པ། འོན་ཀྱང་སློབ་དཔོན་གོ་ཏ་མས་ང་ལ་འཁོན་འཛིན་གནང་གི་རེད་ཅེས་གསུངས་པར། འཚོ་བྱེད་གཞོན་ནུས་དེ་ཁས་མ་བླངས་པར་ཞུས་པ། ཁྱེད་ཀྱིས་དེ་ལྟར་མ་གསུངས། སློབ་དཔོན་གོ་ཏ་མས་སུ་ལ་ཡང་འཁོན་འཛིན་གནང་གི་མ་རེད། ཁོང་ནི་ཁྱེད་ཀྱི་ཡབ་ཆེན་གྱི་སློབ་དཔོན་རེད་ལ། གྲོགས་ཁྱེད་ཡག་ཤོས་དེའང་རེད། ཁྱེད་ཁོང་གི་སར་འགྲོ་བ་ནི་སོ་སོའི་ཡབ་ཆེན་གྱི་སར་འགྲོ་བ་དང་གཅིག་མཚུངས་ཡིན། ཁྱེད་ཁོང་གི་དྲུང་དུ་ཕེབས་ཤིག་དང་། ཁྱེད་ཀྱིས་ཞི་བདེ་ངོ་མ་དེ་རྙེད་ཐུབ་པར་མ་ཟད། ད་ལྟའི་ཆར་ཁྱེད་ཀྱི་སེམས་ནས་གང་ཞིག་བརླག་སོང་བ་ཐམས་ཅད་བསྐྱར་གསོ་ཡོང་གི་རེད། ངས་ཁྱེད་རང་ནད་གཞི་ལས་དྲག་པར་འབད་པའི་ནུས་པ་འདི། བཅོམ་ལྡན་འདས་ཀྱིས་ཁྱེད་རང་ནད་ལས་སྒྲོལ་ཐུབ་པའི་ནུས་པ་དང་བསྡུར་ན། ཧ་ལམ་རིན་ཐང་མེད་པ་ལྟ་བུ་ཡིན། ཁོང་སྨན་པ་མིན་ན་ཡང་སྨན་པ་ཡོངས་ཀྱི་རྒྱལ་པོ་ཡིན་པས། མང་བོ་ཞིག་གིས་ཁོང་ལ་སྨན་པའི་རྒྱལ་པོ་ཞུ་གི་ཡོད། ཅེས་ཞུས་པར་རྒྱལ་བོས་དེའི་སྐོར་ལ་དགོངས་པ་བཞེས་ཆོག་ཞེས་གསུངས། བཅོམ་ལྡན་འདས་ཟླ་ཤས་རིང་བྱ་རྒོད་ཕུང་པོར་བཞུགས་ཤིང་། མངའ་ཁུལ་དེའི་དགེ་འདུན་པའི་བསྟི་གནས་ཚང་མར་གཟིགས་སྐོར་དུ་བྱོན་པ་མ་ཟད། མཚོ་བྱའི་གཞོན་ནུའི་ཨར་མོས་ཚལ་དུ་ཟླ་བ་གཅིག་བཞུགས་རྒྱུའི་ཞལ་བཞེས་གནང་། དེའི་སྐབས་མཚོ་བྱའི་གཞོན་ནུས་རྒྱལ་བོ་མ་སྐྱེས་དགྲ་བཅོམ་ལྡན་འདས་ལ་མཇལ་རྒྱུའི་གོ་སྒྲིག་བྱས། ཟླ་དབུར་ཡིན་པའི་མཚན་མོ་ཞིག་ལ་རྒྱལ་བོ་མ་སྐྱེས་དགྲ་གླང་ཆེན་ཆིབས་ཏེ་འཁོར་དུ་ཁོང་གི་ནང་མི་དང་ཉེ་བའི་ཆུང་མ། ཕོ་བྲང་གི་སྐུ་སྲུང་བ། མ་ཡུམ་ལས་ཕག་མོ་བཅས་ཨར་མོས་ཚལ་དུ་བསྐྱལ། ཁོང་ཅག་ཨར་མོས་ཚལ་དུ་འབྱོར་སྐབས་ཧ་ཅང་གི་ཁ་ཁུ་སིམ་པོ་ཡིན་སྟབས། རྒྱལ་བོ་གློ་བུར་དུ་འཇིགས་སྣང་ཞིག་སྐྱེས། མཚོ་བྱའི་གཞོན་ནུས་རྒྱལ་བོ་མ་སྐྱེས་དགྲར་གསུངས་པ་ལྟར་ན། སངས་རྒྱས་བཅོམ་ལྡན་འདས་སྐྱེད་ཚལ་འདིར་འཁོར་དགེ་སློང་སྟོང་ཕྲག་དང་བཅས་བཞུགས་ཡོད་ཟེར། དངོས་འབྲེལ་དེ་ལྟར་ཡིན་ན། དེའི་འཇམ་ཐང་ཐང་ཞིག་ཡིན་སྲིད་དམ། འདི་གཡོ་ཇུས་ཤིག་མིན་ནམ། མཚོ་བྱའི་གཞོན་ནུས་འཇབ་རྒོལ་བྱེད་སླད་ང་འདིར་ཁྲིད་ཡོང་བ་མིན་ནམ་སྙམ་སྟེ། མ་སྐྱེས་དགྲ་མཚོ་བྱའི་གཞོན་ནུར་ཞལ་ཕྱོགས་ནས་སྨྲས་པ། འདི་ཁྱེད་ཀྱིས་ང་ལ་དགྲ་ཤ་ལེན་པའི་ངན་ཇུས་ཤིག་མ་ཡིན་ནམ། ཞེས་ཞུས་པར། མཚོ་བྱའི་གཞོན་ནུས་སྐད་མགོ་མཐོ་ཙམ་གྱིས་གད་མོ་ཞིག་བགད་ཅིང་། སྒེའུ་ཁུང་ནས་ཟླ་བའི་འོད་ཟེར་འཕྲོས་ཡོང་བའི་ཚོགས་ཁང་ལ་མཛུབ་མོ་ཀེར་ཏེ་ཞུས་པ། བཅོམ་ལྡན་འདས་དང་འཁོར་དགེ་སློང་རྣམས་ཕ་གིའི་ཚོགས་ཁང་དུ་བཞུགས་ཡོད་ཅེས་ཞུས། དེ་ནས་རྒྱལ་བོ་གླང་ཆེན་ལས་བབས་ཏེ་ཚོགས་ཁང་དུ་འཛུལ་བར། ཁོང་གི་རྗེས་སུ་ནང་མི་དང་ཞབས་ཕྱི་བ་རྣམས་ཕྱིན། མཚོ་བྱའི་གཞོན་ནུས་གསུང་ཆོས་སྟེགས་བུར་སྐུ་རྒྱབ་ཀ་བ་ཞིག་ལ་གཏད་དེ་བཞུགས་པའི་སྐྱེས་བུ་དེར་མཛུབ་མོ་ཀེར་ནས། ཁོང་སངས་རྒྱས་བཅོམ་ལྡན་འདས་རེད་ཅེས་ཞུས། རྒྱལ་བོ་དེ་ལྟ་བུའི་ཁུ་སིམ་པའི་རྣམ་པ་དེས་ཡིད་དབང་འཕྲོག། བཅོམ་ལྡན་འདས་དགེ་སློང་སྟོང་ཕྲག་ཙམ་གྱིས་བསྐོར་ཡོད་ན་ཡང་། ཐ་ན་ན་བཟའི་ཚག་སྒྲ་ཙམ་ཡང་མེད་པར་ཅི་འདྲའི་ཁུ་སིམ་པོ་ཞིག་རེད་ཨང་། མ་སྐྱེས་དགྲ་བཅོམ་ལྡན་འདས་ལ་ཐེངས་ཁ་ཤས་ཙམ་ལས་མཇལ་མྱོང་མེད། ཁོང་ཡབ་ཆེན་དང་འགྲོགས་ཏེ་བཅོམ་ལྡན་འདས་ཀྱི་ཆར་ཅན་གསུང་ཆོས་ལ་ཐེངས་གཅིག་ཀྱང་བཅར་མ་མྱོང་། བཅོམ་ལྡན་འདས་ཀྱིས་རྒྱལ་བོ་འཁོར་བཅས་ལ་ཚུར་བཞུགས་ཤིག་ཅེས་གསུངས་རྗེས་རྒྱལ་བོས་ཕྱག་འཚལ་ཏེ་ཞུས་པ། བཅོམ་ལྡན་འདས། ང་སྔོན་ཆད་བྱིས་པ་ཡིན་སྐབས་ཁྱེད་ཀྱི་ཕོ་བྲང་དུ་གསུང་ཆོས་གནང་བར་ཉན་མྱོང་། དོ་དགོང་ངས་ཁྱོད་ལ་བཀའ་འདྲི་ཞིག་ཞུ་ན་འདོད། མི་བརྒྱ་ཕྲག་སྟོང་ཕྲག་མང་བོ་སོ་སོའི་རང་ཁྱིམ་བསྐྱུར་ཏེ་ཁྱེད་ཀྱི་རྗེས་སུ་འབྲང་བ་དེར་འབྲས་བུ་ཅི་ཞིག་ཐོབ་རྒྱུ་ཡོད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཀྱིས་དྲི་བ་འདི་སློབ་དཔོན་གཞན་ལ་དྲིས་མྱོང་ངམ། ཞེས་གསུངས་པར་རྒྱལ་བོས། ངས་དྲི་བ་འདི་བཙུན་པ་ལྷས་བྱིན་གྱིས་གཙོས་སློབ་དཔོན་བཅུ་ཕྲག་མང་བོར་བཀའ་འདྲི་བྱས་མྱོང་ཡང་། འདོད་བློ་ཚིམ་པའི་བཀའ་ལན་ཞིག་རག་མ་སོང་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་བོ་ཆེན་པོ། དོ་དགོང་དེ་བཞིན་གཤེགས་པས་དམ་པའི་ཆོས་ཀྱི་རྗེས་སུ་འབྲངས་ན་འབྲས་བུ་ཅི་ཞིག་ཐོབ་མིན་སྐོར་ཞུས་ཆོག། དེའི་འབྲས་བུ་ལ་ད་ལྟའི་སྐབས་ཉམས་སུ་མྱོང་ཐུབ་པ་ཞིག་དང་། མ་འོངས་པར་འབྲས་བུ་སྨིན་དགོས་པ་ཞིག་བཅས་རིགས་མི་འདྲ་བ་གཉིས་ཡོད། ཁྱེད་ཀྱིས་བཀའ་ལན་ཆེན་པོ་ཞིག་དང་ཟབ་མོ་ཞིག་ལ་སྒུག་དགོས་དོན་མེད། ལྟོས་དང་། འབྲས་བུ་དེ་ཚོ་ཁྱེད་ཀྱི་ལག་ཏུ་ཨར་མོའི་ཤིང་ཏོག་བཟུང་བ་ལྟར་གསལ་བོ་མཐོང་རྒྱུ་ཡོད། རྒྱལ་བོ་ཆེན་པོ། ཁྱེད་ཀྱིས་དཔེ་མཚོན་འདིར་ཐུགས་བསམ་བཞེས་དང་། དཔེར་ན། གཡོག་པོ་ཞིག་ལ་མཚོན་ན་སོ་སོའི་སྦྱིན་བདག་གིས་བཀའ་ཇི་ལྟར་བཏང་བ་བཞིན་ཞོགས་པ་ཉི་མ་ཤར་བ་ནས་བཟུང་དགོང་མོ་ས་མ་རུབ་ཀྱི་བར་དུ་བཀའ་བཀོད་དང་དུ་བླངས་ཏེ་ལས་ཀ་བྱེད་ཀྱིན་ཡོད་ན་ཡང་། ཉིན་ཞིག་གཡོག་པོ་དེས་སོ་སོ་རང་ཉིད་ལ་དྲི་བ་ཞིག་བཀོད་དེ། སྦྱིན་བདག་དང་ངེད་གཉིས་འགྲོ་བ་མི་ཡིན་པ་གཅིག་མཚུངས་རེད། ངས་ཅིའི་ཕྱིར་སྦྱིན་བདག་གི་ཁ་རྡུང་བཟོད་དགོས་སམ། ཞེས་པའི་དྲི་བ་ཞིག་ཁོའི་བསམ་བློར་འཁོར་ཏེ། གཡོག་པོའི་ལས་ཀ་བསྐྱུར་ནས་རབ་ཏུ་འབྱུང་རྒྱུའི་ཐག་གཅོད་བྱས། དེ་ནས་ཁོས་ལྷོད་གཡེང་མེད་པར་ཚངས་སྤྱོད་ཚུལ་བཞིན་བསྟེན་ཞིང་བརྩོན་པ་ཆེན་པོས་དྲན་ཤེས་ལ་གནས་ཏེ། ཉིན་རེ་ཟས་ཐུན་གཅིག་ལས་མི་བཞེས་པ་དང་བཞུགས་སྒོམ་དང་ཕེབས་སྒོམ་ལ་བརྩོན་པ། ལས་འགུལ་ཅི་ཞིག་བརྩམས་ན་ཡང་ཞི་བ་དང་སྤོབས་པའི་ངང་བརྗོད་ཐུབ་པ་སོགས། ཆེས་གུས་པར་འོས་ཤིང་མཛངས་སྤྱོད་ལྡན་པའི་དགེ་སློང་ཞིག་ཏུ་འགྱུར་བ་ན། སྐབས་དེར་ཁྱེད་ཀྱིས་ཁོ་སྔོན་ཆད་གཡོག་པོ་ཡིན་པར་བསམས་ཏེ། ཝེ། ཁྱེད་ཀྱིས་ངའི་བཀའ་ལ་ཉན་ཏེ་ཞོགས་པ་ཉི་མ་ཤར་བ་ནས་བཟུང་དགོང་མོ་ས་མ་རུབ་ཀྱི་བར་དུ་ང་ལ་གཡོག་རྒྱུགས་ཤིག་ཅེས་ཟེར་ཐུབ་བམ་ཞེས་གསུངས་པར། རྒྱལ་བོ་ན་རེ། དེ་ཐུབ་ས་མ་རེད་བཅོམ་ལྡན་འདས། ངས་ཁོ་ལ་འདི་འདྲ་ཞིག་གཏན་ནས་བྱེད་ཐུབ་ས་མ་རེད། ངས་ཁོང་ལ་གུས་ཞབས་དང་ལྡན་པའི་འཚམས་འདྲི་དང་དེ་ནས་ཁོང་ལ་ཞལ་ལག་འབུལ་བ་དང་དགེ་འདུན་པར་བསླབ་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་ཅི་ཞིག་ཐོབ་འོས་པ་ཆ་ཚང་ཐོབ་འཇུག་པའི་ཁས་ལེན་ཞུ་ས་རེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། རྒྱལ་བོ་ཆེན་པོ། དེ་ནི་དགེ་སློང་ཞིག་ལ་ཐོག་མར་སྨིན་པའི་འབྲས་བུ་དེ་རེད། ཁོང་སྤྱི་ཚོགས་ཁྲོད་ཀྱི་རིགས་མཐོ་དམན་སོགས་ཀྱི་ཕྱོགས་ལྷུང་གི་དཀའ་ངལ་དག་ལས་གྲོལ་ཏེ། འགྲོ་བ་མིའི་གོ་གནས་སླར་གསོ་ཐུབ་པ་རེད། ཅེས་གསུངས་པར་རྒྱལ་བོས་ཞུས་པ། བཅོམ་ལྡན་འདས། དེ་ནི་ཆེས་ངོ་མཚར་བ་ཞིག་རེད། ད་དུང་དེ་ལས་མང་ཙམ་གསུང་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་མུ་མཐུད་སྨྲས་པ། ཆེ་མཐོང་ངམ་སྤོབས་པ་ནི་འབྲས་བུ་དང་པོ་དེ་རེད། དགེ་སློང་ཚོས་ཁྲིམས་250་སྲུང་གི་ཡོད་པས། དེས་ཁོང་རྣམ་པར་ལྷིང་འཇགས་དང་ཞི་བདེ་བསྐྲུན་གྱིན་ཡོད། བསླབ་ཁྲིམས་མི་སྲུང་བའི་སྐྱེ་བོ་རྣམས་ལས་སླ་བོའི་ངང་ལོག་ལམ་དུ་འཇུག་འགྲོ། སྐྱེ་བོ་དེ་ཚོས་རྫུན་བཤད་པ་དང་ར་བཟི་བ། ལོག་པར་གཡེམ་པ། མ་བྱིན་པར་ལེན་པ་སོགས་བྱེད་པ་མ་ཟད། ཐ་ན་དམག་གསོད་ཁྲག་སྦྱོར་བྱས་ཏེ་ནག་ཉེས་གསོག་པས་ན། ལས་ཀ་དེ་དག་གིས་ཁོ་ཚོའི་ལུས་སེམས་ལ་ཉེས་ཆད་ཚབས་ཆེན་འདྲེན་གྱིན་རེད་ལ། དེའི་རྐྱེན་པས་ཁོ་ཚོ་གཞུང་དང་ཉེན་རྟོག་པས་བཙོན་འཇུག་བཀག་ཉར་ཡང་བྱེད། དགེ་སློང་ཚོས་སྲོག་མི་གཅོད་པ་དང་མ་བྱིན་པར་མི་ལེན་པ། མི་ཚངས་པ་མི་སྤྱོད་པ། རྫུན་མི་སྨྲ་བ། ཆང་རག་མི་འཐུང་བའི་བསླབ་ཁྲིམས་སྲུང་གི་ཡོད་པ་མ་ཟད། དེའི་སྟེང་དུ་ད་དུང་ཁྲིམས་200་ལྷག་སྲུང་གི་ཡོད་པས། ཁོང་ཚོར་སྤྲོ་སྣང་ལྡན་པའི་མི་ཚེ་ཞིག་ཐོབ་ཀྱིན་ཡོད་ན་ཡང་། བསླབ་ཁྲིམས་མི་སྲུང་མཁན་དག་གིས་ནི་དེ་འདྲའི་སྤྲོ་སྣང་ལོངས་སུ་སྤྱོད་མི་ཐུབ། བསླབ་ཁྲིམས་དེ་དག་གིས་ཉེས་སྤྱོད་དམ་ནོར་འཁྲུལ་ལས་སྐྱོབ་ཀྱིན་ཡོད་པས། ཁོང་ཚོས་སེམས་ཁྲལ་མེད་པའི་གནས་སྟངས་དེ་ལོངས་སྤྱོད་ཐུབ། དེ་ནི་ད་ལྟའི་སྐབས་རང་ཉིད་ཀྱིས་མྱོང་ཐུབ་པའི་ཆེས་ཉམས་ལེན་གྱི་འབྲས་བུ་གཞན་ཞིག་རེད། ཅེས་གསུངས་པར། རྒྱལ་བུས་ཞུས་པ། དེ་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་བཅོམ་ལྡན་འདས། ད་དུང་དེ་ལས་མང་ཙམ་ཞུ་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་མུ་མཐུད་སྨྲས་པ། རྒྱལ་པོ་ཆེན་པོ། དགེ་སློང་ཚོར་ཆོས་གོས་རྣམ་གསུམ་དང་ལྷུང་བཟེད་གཅིག་ལས་གཞན་ཅ་དངོས་གང་ཡང་མེད་སྟབས། ཁོང་ཚོ་རྒྱུ་ནོར་བརླག་པ་དང་ཇག་པའི་འཕྲོག་བཅོམ་གྱི་འཇིགས་པ་ལས་ཐར་བ་རེད། ཁོང་ཚོས་མཚན་མོར་རྒྱུ་ནོར་རྐུན་མས་ཁྱེར་མི་ཡོང་སྙམ་པའི་སེམས་ཁྲལ་བྱེད་མི་དགོས་པས། ནགས་ཁྲོད་ཀྱི་ཤིང་སྡོང་འོག་ཏུ་གཅིག་པུར་སེམས་ཁྲལ་མེད་པར་ཚེ་སྟོད་ཀྱི་གཟིམ་གྱིན་ཡོད། དེ་ལྟ་བུའི་འཇིགས་སྣང་ལས་ཐར་བའི་རང་དབང་དེ་ནི་ཆེས་རླབས་ཆེ་བའི་བདེ་སྐྱིད་ཅིག་རེད། དེ་ཡང་ད་ལྟའི་སྐབས་མྱོང་ཐུབ་པའི་ཆེས་ཉམས་ལེན་གྱི་འབྲས་བུ་གཞན་ཞིག་རེད། ཅེས་གསུངས་པར། རྒྱལ་བུས་འདར་སིག་རྒྱག་བཞིན། དེ་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་བཅོམ་ལྡན་འདས། ད་དུང་དེ་ལས་མང་ཙམ་གསུང་བར་ཞུ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་ཆེན་པོ། དགེ་སློང་ཚོ་ཆེས་སྟབས་བདེའི་ངང་འཚོ་ཞིང་གནས་པ་དེ། ཉིན་རེ་ཟས་ཐུན་གཅིག་ལས་མི་བཞེས་ཤིང་། ཁོ་ཚོའི་ལྷུང་བཟེད་དུ་ཁྱིམ་ཚང་མང་བོ་ལས་བསོད་སྙོམས་ཐོབ་ཀྱིན་ཡོད། ཁོང་ཚོ་རྒྱུ་ནོར་དང་སྙན་གྲགས་ཀྱི་རྗེས་སུ་མི་འགྲོ་ཞིང་། འདོད་རྔམ་ཡང་མི་བྱེད་པར། སོ་སོར་གང་དགོས་པ་ལས་ལྷག་པ་ལོངས་སུ་མི་སྤྱོད། དེ་ལྟ་བུའི་རང་དབང་གི་མི་ཚེ་ལོངས་སུ་སྤྱོད་རྒྱུ་ནི་རླབས་ཆེ་བའི་བདེ་སྐྱིད་ཅིག་སྟེ། དེ་ལྟའི་སྐབས་ཉམས་སུ་མྱོང་ཐུབ་པའི་ཆེས་ཉམས་ལེན་གྱི་འབྲས་བུ་གཞན་ཞིག་རེད། ཅེས་གསུངས་པར། རྒྱལ་བུས་ཞུས་པ། དེ་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད། བཅོམ་ལྡན་འདས། ད་དུང་དེ་ལས་མང་ཙམ་གསུང་བར་ཞུ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་མུ་མཐུད་སྨྲས་པ། རྒྱལ་པོ་ཆེན་པོ། གལ་ཏེ་ཁྱེད་ཀྱིས་དབུགས་འབྱུང་རྔུབ་ལ་དྲན་ཤེས་བསྟེན་སྟངས་དང་སྒོམ་ཉམས་ལེན་གྱི་བྱེད་སྟངས་སོགས་ཤེས་ཀྱིན་ཡོད་ན། ཁྱེད་ཀྱིས་དམ་པའི་ཆོས་ཀྱི་རྗེས་སུ་འབྲང་བའི་བདེ་སྐྱིད་དེ་ཉམས་སུ་མྱོང་ཐུབ། དེ་ནི་སྒོམ་ཉམས་ལེན་ལས་ཐོབ་པའི་བདེ་སྐྱིད་དེ་རེད། དགེ་སློང་ཚོས་རྟེན་དབང་པོའི་ཁམས་དྲུག་ལ་བརྟག་ཞིབ་ཀྱིས། བརྣབ་སེམས་དང་བདག་འཛིན། མ་རིག་པ། བྱིང་བ། ཐེ་ཚོམ་སྟེ་བར་ཆད་ཀྱི་ཆོས་ལྔ་ལས་ཐར་བར་བྱེད། ཁོང་ཚོས་དབུགས་འབྱུང་རྔུབ་ལ་དྲན་ཤེས་ཚུལ་བཞིན་བསྟེན་ཏེ། ལུས་སེམས་ལ་བདེ་སྐྱིད་སྐྲུན་པར་བྱེད་པས་ན། དེས་ཐམས་ཅད་མཁྱེན་པའི་ལམ་གྱི་སྤྱོད་པ་གོང་འཕེལ་དུ་གཏོང་བ་ལ་གྲོགས་བྱེད། འདོད་པའི་ཡོན་ཏན་ལ་བརྟེན་ནས་ཐོབ་པའི་ཚོར་བ་གསུམ་པ་སྟེ། སྒོམ་ཉམས་ལེན་ལས་ཐོབ་པའི་བདེ་བ་དང་བསྡུར་ཐབས་གཏན་ནས་མེད། སྒོམ་ཉམས་ལེན་ལ་བརྟེན་ནས་བྱུང་བའི་དགའ་བ་དང་བདེ་བ་ནི། ལུས་སེམས་ལ་གསུམ་གྱིས་འཛུད་དེ། སེམས་ཁྲལ་དང་སྡུག་བསྔལ། འདོད་ཞེན་སོགས་ཀྱི་རྨ་ཁ་གསོ་ཞིང་། མི་ཚེའི་ངོ་མཚར་དག་ཉམས་སུ་མྱོང་ཐུབ། རྒྱལ་པོ་ཆེན་པོ། དེ་ནི་ད་ལྟའི་སྐབས་ཉམས་སུ་མྱོང་ཐུབ་ཅིང་། ཆེས་ཉམས་ལེན་གྱི་འབྲས་བུ་རིན་ཐང་ཆེ་བ་ཞིག་རེད། ཅེས་གསུངས་པར། རྒྱལ་པོ་ན་རེ། བཅོམ་ལྡན་འདས། དེ་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད། ད་དུང་དེ་ལས་མང་ཙམ་གསུང་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་མུ་མཐུད་སྨྲས་པ། རྒྱལ་པོ་ཆེན་པོ། དགེ་སློང་ཚོས་བསླབ་ཁྲིམས་སྲུང་ཞིང་བརྩོན་པ་ཆེན་པོས་དྲན་ཤེས་ཚུལ་བཞིན་བསྟེན་པས། ཁོང་ཚོའི་བསམ་གཏན་གྱི་ངོ་བོ་གོང་འཕེལ་དུ་ཕྱིན་ཏེ། འདུས་བྱས་ཐམས་ཅད་གསལ་བོར་མཐོང་། དེ་ལྟར་གསལ་བོར་མཐོང་བར་བརྟེན། འདུས་བྱས་ཐམས་ཅད་ཀྱི་རང་བཞིན་ཏེ། མི་རྟག་པ་དང་བདག་ཏུ་མ་གྲུབ་པ་རྟོགས་ཐུབ། འདུས་བྱས་ཐམས་ཅད་ཀྱི་རང་བཞིན་ཏེ། མི་རྟག་པ་དང་བདག་ཏུ་མ་གྲུབ་པ་རྟོགས་པ་ལ་བརྟེན་ནས། སྐྱེ་བོ་དེ་ཆོས་གཞན་གང་གི་གྲལ་སྣེར་མི་ཚུད། སྐྱེ་བོ་མང་ཆེ་བ་ཞིག་བརྣབ་སེམས་དང་བདག་འཛིན། འདོད་ཆགས། ལེ་ལོ། ཐེ་ཚོམ། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་སོགས། མཆོག་འཛིན་སོགས་ཀྱི་འཆིང་ཐག་གིས་དམ་དུ་བསྡམས་ནས། དགེ་སློང་ཚོས་ཐག་པ་དེ་དག་གཅོད་པར་བྱེད། འཆིང་བྱེད་ཀྱི་ཐག་པ་དེ་དག་ལས་ཡོངས་སུ་གྲོལ་བ་ན། དགེ་སློང་དེས་ཐར་བ་དང་དོན་དམ་པའི་རང་དབང་ཐོབ་ཐུབ། རྒྱལ་པོ་ཆེན་པོ། ཐར་བ་ནི་བདེ་སྐྱིད་ཆེ་ཤོས་ཤིག་དང་། དམ་ཆོས་ཉམས་སུ་བླངས་པའི་འབྲས་བུ་ཆེ་ཤོས་ཤིག་ཡིན་ལ། འདིར་བཞུགས་དགེ་འདུན་པའི་ཁྲོད་དུ་འབྲས་བུ་དེ་མངོན་དུ་བྱས་པ་མང་། རྒྱལ་པོ་ཆེན་པོ། འབྲས་བུ་དེ་ཡང་ཚེ་འདིར་ཐོབ་ཐུབ་པ་ཞིག་གོ་ཞེས་གསུངས་པར། རྒྱལ་པོས་གསུང་སྐད་ཅུང་ཆེ་ཙམ་གྱིས། བཅོམ་ལྡན་འདས། དེ་ནི་ཅི་འདྲའི་ངོ་མཚར་བ་ཞིག་རེད། ད་དུང་དེ་ལས་མང་ཙམ་གསུང་བར་ཞུ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་ཆེན་པོ། དགེ་སློང་ཚོས་ཆོས་ཐམས་ཅད་ཀྱི་རང་བཞིན་གཏིང་ཟབ་ཀྱིས་རྟོགས་པ་ལ་བརྟེན་ནས། ཁོང་ཚོས་ཆོས་ཐམས་ཅད་ལ་སྐྱེ་འགག་མེད་པ་དང་། གཙང་བཙོག་མེད་པ། འཕེལ་འགྲིབ་མེད་པ། གཅིག་དང་དུ་མ་མེད་པ། འགྲོ་བ་དང་འོང་བ་མེད་པ་སོགས་རྟོགས་ཀྱིན་ཡོད། དེ་ལྟ་བུའི་བློ་གྲོས་ལ་བརྟེན་ནས་ཁོང་ཚོས་དབྱེ་འབྱེད་ཀྱི་ཆེད་འཛིན་མི་བྱེད་ཅིང་། འཇིགས་སྣང་དང་སེམས་ཁྲལ་མེད་པའི་ངང་། ཆོས་ཐམས་ཅད་ལ་ཕྱོགས་ཡོངས་ནས་བཏང་སྙོམས་སུ་ལྟ་གི་ཡོད། ཁོང་ཚོས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་སླད། སྐྱེ་འཆིའི་རྦ་རླབས་ལ་ཞོན་ཏེ། ཁོང་ཚོས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་སླད། སྐྱེ་འཆིའི་རྦ་རླབས་ལ་ཞོན་ཏེ། སྐྱེ་འགྲོ་རྣམས་ཀྱི་ཐར་བ་དང་དགའ་བདེའི་བྲོ་བ་མྱོང་ཕྱིར་དམ་པའི་ཆོས་སྟོན་གྱིན་ཡོད། རྒྱལ་པོ་ཆེན་པོ། འགྲོ་བ་གཞན་རྣམས་དུག་གསུམ་གྱི་དྲ་བ་ལས་སྒྲོལ་བ་ལ་རོགས་བྱེད་ཐུབ་པ་དེ་ཧ་ཅང་གི་བདེ་སྐྱིད་ཆེན་པོ་ཞིག་རེད། དེ་ལྟ་བུའི་བདེ་སྐྱིད་ནི་ཆོས་ཉམས་ལེན་བྱེད་པའི་ཁྱད་འཕགས་ཀྱི་འབྲས་བུ་ཞིག་དང་། དེ་ཡང་ད་ལྟའི་སྐབས་སྒྲུབ་ཐུབ་ཀྱང་མ་འོངས་པར་རྒྱ་སྐྱེད་གཏོང་ཡོད་པ་ཞིག་ཀྱང་རེད། དེ་ལྟ་བུའི་བདེ་སྐྱིད་ནི་ཆོས་ཉམས་ལེན་བྱེད་པའི་ཁྱད་འཕགས་ཀྱི་འབྲས་བུ་ཞིག་དང་། དེ་ཡང་ད་ལྟའི་སྐབས་སྒྲུབ་ཐུབ་ཀྱང་མ་འོངས་པར་རྒྱ་སྐྱེད་གཏོང་རྒྱུ་ཡོད་པ་ཞིག་ཀྱང་རེད། དགེ་སློང་རྣམས་ཀྱིས་རང་དང་འབྲེལ་ཡོད་ཚོར་ཐར་བའི་ལམ་སྟོན་རྒྱུ་ནི་སོ་སོའི་འགན་འཁྲི་ཡིན་པ་ནམ་ཡང་དྲན་པར་བྱེད། དགེ་སློང་རྣམས་ཕྱོགས་ལྷུང་ཅན་གྱི་ཆབ་སྲིད་ནང་དུ་འཛུལ་ཞུགས་མི་བྱེད་ན་ཡང་། ཁོང་ཚོས་སྤྱི་ཚོགས་ཁྲོད་ཞི་བདེ་དང་དགའ་སྤྲོ་སོགས་ལེགས་པའི་ཡོན་ཏན་གོང་དུ་སྤེལ་ཐབས་ལ་ཞབས་འདེགས་ཞུ། དམ་ཆོས་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་དག་དགེ་འདུན་པ་ཁོ་ནས་ལོངས་སུ་སྤྱོད་རྒྱུ་ཞིག་མ་ཡིན་པར། ཡུལ་ལུང་དེའི་མི་མང་གི་ནོར་སྐལ་ལྟ་བུ་ཡིན་ཞེས་གསུངས་པར། རྒྱལ་པོ་ཡར་བཞེངས་ཏེ། ཕྱག་ཟུང་ཐལ་མོ་སྦྱར་ཞིང་། གུས་ཞབས་ཆེན་པོ་དང་བཅས་ཞུས་པ། ཆེས་ཁྱད་དུ་འཕགས་པའི་སློབ་དཔོན་ཆེན་པོ་ལགས། ཆེས་ཁྱད་དུ་འཕགས་པའི་སློབ་དཔོན་ཆེན་པོ་ལགས། ཉིད་ཀྱི་སྟབས་བདེ་བའི་གསུང་ངག་གི་སྒོ་ནས་ཁོ་བོར་འོད་སྣང་སྤྲས་སོང་། ཉིད་ཀྱིས་ཁོ་བོར་ཆོས་ཀྱི་རིན་ཐང་ངོ་མར་ལྟ་བ་ལ་གྲོགས་བྱས་སོང་། བཅོམ་ལྡན་འདས། ཉིད་ཀྱིས་ངས་གང་ཞིག་རྨེག་མེད་དུ་འགྱུར་བ་ལྟ་བུའི་ཚོར་སྣང་དེ་ཉམས་གསོ་གནང་སོང་། མི་མངོན་པར་འགྱུར་བ་དེ་མངོན་པར་བྱས་སོང་། གང་ཞིག་བོར་བརླག་ཏུ་ཕྱིན་པ་དེ་མིག་སྟོན་གནང་སོང་། མུན་ནག་ཏུ་འོད་ཟེར་སྤྲས་སོང་། བཅོམ་ལྡན་འདས། སྐུ་ཉིད་ཀྱིས་སྔོན་ཆད་ངའི་ཡབ་ཆེན་སློབ་མར་རྗེས་སུ་བཟུང་བ་ལྟར། ཁོ་བོ་ཡང་སློབ་མར་རྗེས་སུ་འཛིན་པར་ཞུ། ཞེས་ཕྱག་འཚལ་བར། བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་སྟེ་ཤཱ་རིའི་བུ་ལ། ཁྱེད་ཀྱིས་རྒྱལ་པོ་དང་བཙུན་མོ་རྣམ་གཉིས་ལ་སྐྱབས་འགྲོའི་བསླབ་བྱ་གསུངས་ཤིག་ཅེས་གསུངས། དེ་ནས་ཁོང་གཉིས་ཀྱིས་སྐྱབས་འགྲོའི་བསླབ་བྱར་རྗེས་ཟློས་གྲུབ་རྗེས་རྒྱལ་པོས་ཞུས་པ། བཅོམ་ལྡན་འདས། ད་འཕྱི་བར་འགྱུར་འདུག་པས། ངེད་ཅག་ཕོ་བྲང་དུ་ལོག་འགྲོ་གི་ཡིན། སང་ཉིན་ཞོགས་པར་ང་ལ་མཇལ་འཕྲིན་ཅིག་ཡོད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས་འཐད་པའི་བརྡ་ལ་དབུ་གུག་ཙམ་གནང་། མ་སྐྱེས་དགྲ་བཅོམ་ལྡན་འདས་ལ་མཇལ་བའི་མཇལ་འཕྲད་དེས་དེར་ཡོད་ཀུན་ལ་ཕན་ཐོགས་ཆེན་པོ་བྱུང་ཞིང་། རྒྱལ་པོའི་སེམས་ཀྱི་གདུང་བ་དེ་ཡང་རིང་པོ་མ་ཐོགས་པར་ལེགས་སྐྱེས་ཐུབ་བོ། མཚན་མོ་དེར་རྒྱལ་པོའི་རྨི་ལམ་དུ་ཡང་རང་གི་ཡབ་ཆེན་གྱིས་རང་ཉིད་ལ་འཛུམ་མདངས་སྟོན་པ་དང་། རང་ཉིད་ཀྱིས་གང་ཞིག་བརླགས་ཟིན་པ་ཐམས་ཅད་རང་སོར་ཆུད་པ་ལྟ་བུའི་ཚོར་སྣང་ཡང་བྱུང་། གང་ལྟར་རྒྱལ་པོའི་ཐུགས་བསམ་འགྱུར་ཏེ་མི་མང་ལ་བདེ་སྐྱིད་རླབས་ཆེན་བསྐྲུན་མཁན་ཞིག་ཏུ་འགྱུར། དུས་དེ་ནས་བཟུང་རྒྱལ་པོ་རང་འགུལ་གྱིས་ཡང་ཡང་བཅོམ་ལྡན་འདས་ལ་མཇལ་དུ་བཅར། སྔོན་ཆད་ཁོང་གི་ཡབ་ཆེན་གཟུགས་ཅན་སྙིང་པོ་ཇི་ལྟར་ཕེབས་པ་བཞིན་བྱ་རྒོད་ཕུང་པོ་རུ་རྡོ་སྐས་ལ་འཛེགས་ཏེ་ཕེབས། རྒྱལ་པོ་མ་སྐྱེས་དགྲས་བཅོམ་ལྡན་འདས་ལ་སྒེར་མཇལ་བྱེད་སྐབས། ཁོང་རང་གི་སེམས་ཀྱི་དཀའ་ངལ་དང་སྔོན་ཆད་ཀྱི་བྱས་ཉེས་མཐའ་དག་བཅོམ་ལྡན་འདས་ལ་ཞུ་ཐུབ་ཀྱིན་ཡོད་པ་མ་ཟད། བཤགས་སྡོམ་ཡང་ཡང་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཁོང་སོ་སོའི་སྲས་ལྟར་བྱམས་སྐྱོང་གནང་ཞིང་། ཁོང་ལ་ཚུལ་ཁྲིམས་ལྡན་པའི་མི་ཚོགས་དཀྱིལ་དུ་སྡོད་དགོས་པའི་སློབ་སྟོན་གནང་། དབྱར་གནས་གྲུབ་རྗེས་འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ལ་ཁོ་རང་རབ་ཏུ་བྱུང་རྒྱུའི་གསོལ་བ་བཏབ་པ་བཞིན། བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་སྟེ། ཁོང་ལ་ཆོས་མིང་དུ་དྲི་མེད་ཀོཎྜི་ནྱ་ཞེས་པའི་མཚན་གསོལ་ཞིང་། མུ་མཐུད་ཁོ་རང་གི་ཨར་མོས་ཚལ་དུ་བཞུགས་ན་འགྲིག་པའི་གནང་བ་སྩལ། སྐྱེད་ཚལ་དེར་དགེ་འདུན་པ་200་ཙམ་བཞུགས་ཡོད་ཅིང་། དེ་སྔོན་བཅོམ་ལྡན་འདས་ལ་བྱ་རྒོད་ཕུང་པོ་རུ་རྨས་ཕོག་སྐབས། སྨན་དཔྱད་ཀྱི་གཟིགས་རྟོག་ཞུ་ས་ཡང་དེ་ཡིན། ལོ་འབྲས་སྨིན་པའི་ཨམ་སྡོང་གིས་ཁེངས་པའི་ཨར་མོས་ཚལ་གྱི་དགོན་པ་དེ་ནི་ཧ་ཅང་སྐྱིད་ཉམས་ལྡན་པ་ཞིག་ཀྱང་རེད། དེ་ནས་དགེ་སློང་དྲི་མེད་ཀོཎྜི་ནྱས་མུ་མཐུད་དགེ་འདུན་པའི་ཆེད་དུ་སྨན་རྩྭ་བཏབ་བོ།